ད་འདིའི་སྐབས་སུ་རང་རིག་མངོན་སུམ་ཚད་མས་གྲུབ་ཟེར་ཡ་འདི་རྟོགས་ཚུལ་ལ་བར་ཆད་རྒྱག་དགོས་ཡ་གསལ་པོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་སྒོ་མང་ཡིག་ཆ་དེ་ཚོའི་གི་ནང་ལ་ཡ་རྟོགས་ཚུལ་མེད་ཟེར་ལབ་ཀྱི་ནན་གྱིས་སྒྲུབ་ཀྱི་ཡོད་རེད། རང་རིག་མངོན་སུམ་གྱི་རྟོགས་ཚུལ་མེད་ཟེར་གྲུབ་ཟེར་ཡ་དེ། དཔེ་བཞག་ན་ང་རང་ཚོའི་ཡི་གེ་ལ་ཡ། བྱས་མི་རྟག་གི་ཐ་དད་རང་རིག་མངོན་སུམ་གྱིས་གྲུབ་ཟེར་ཡ་འདྲ་པོ། ཕྱོགས་ཆོས་རང་རིག་མངོན་སུམ་གྱིས་གྲུབ་ཟེར་ཡ་དེ་ཚོ་གང་ག་རྟོགས་ཚུལ་མ་རེད་ཟེར་ནས་མང་པོ་ལབ་ཀྱི་ཡོད་རེད། ཡིན་ན་ཡང་ངའི་རྒན་རིན་པོ་ཆེ་གིས་བྱས་མི་རྟག་གི་ཐ་དད་རང་རིག་མངོན་སུམ་གྱིས་གྲུབ་ཟེར་ཡ་དེ་རྟོགས་ཚུལ་ཡིན་པ་དེ་རྣམ་འགྲེལ་ལེའུ་དང་པོའི་གི་མ་གི། དེ་གཉིས་སོ་སོ་ཡོད་པ་ཡང་ཤུགས་ལ་རྟོགས་སོ་ཟེར་ཡ་གི་འོ་འདུག་སེ་བྱས་ནས་ནན་ཏན་བྱས་ནས་སྒྲུབ་ཅིང་སྒྲུབ་པ་མཛད་ཀྱི་རེད། དེ་འདྲ་བྱས་ཡོང་དུས་ད་དེ་ལ་བཤད་ཚུལ་འདྲ་མི་འདྲ་རེད་དེ། གང་ལྟར། ཚད་མ་ཡིན་ན་རང་རིག་མངོན་སུམ་གྱི། རང་རྒྱུད་ཀྱི་ཚད་མ་ཡིན་ན་རང་ཉིད་རང་རིག་མངོན་སུམ་གྱིས་གྲུབ་པས་ཁྱབ་ཟེར་ལབ་ན་ཁག་པོ་ཞེ་པོ་རེད། རྗེས་དཔག་གི་རྗོད་བྱེད། ག་ས་བོ་གོ་ད། རྒྱང་འཕེན་གྱི་རྗོད་བྱེད་རྗེས་དཔག་དེ་ཚོ། རང་ཉིད་རང་རིག་མངོན་སུམ་གྱིས་གྲུབ་ཟེར་ན་དེ་ཁག་པོ་ཡོད་ཀྱི་རེད་བསམ་གྱི་འདུག་རྒྱང་འཕེན་གྱི་རྗོད་བྱེད་རྗེས་དཔག་དེ་རང་ཉིད་རང་རིག་མངོན་སུམ་གྱིས་རྟོགས་ན། ཨ་ནི་རྒྱང་འཕེན་གྱི་རྗོད་བྱེད་རྗེས་དཔག་རྗེས་དཔག་ཡིན་པ་རྟོགས་དགོས་ཀྱི་རེད་པ། རྗེས་དཔག་ཚད་མ་ཡིན་པ་ཡང་རྟོགས་དགོས་ཀྱི་རེད་པ། དེ་རྟོགས་ན་ཨ་ནི་རྒྱང་འཕེན་གྱི་རྗེས་དཔག་མེད་པ་ཁས་ལེན་དེ་ཡ་དེ་ཡོང་དོན་མི་འདུག་བ། དེ་ང་རང་ཚོ་ཡང་ཅིག་གང་ཟག་གི་བདག་མེད་དུ་ཤེས་པའི་ཁྱད་པར་དུ་ཤེས་པའི་ཚད་མ་ཟེར་ཡ་བཟོ་འདྲ་པོ་དང་། ཨ་ནི་གཟུགས་དང་གཟུགས་དོན་ཚད་མ་རྫས་གཞན་གྱིས་སྟོང་བའི་ཁྱད་པར་དུ་ཤེས་པའི་ཨ་ནི་གཟུགས་ཟེར་ཡ་འདྲ་པོ་དེ་འདྲའི་གི་སྐད་ཆ་མ་རེད་པ། ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་རྟོགས་ཚུལ་རབ་ཅིག་བཤད་ཡ་ཡོད་པ་འོ་དེ་འདྲའི་སྐད་ཆ་མ་རེད་པ། རྒྱང་འཕེན་གྱི་རྗོད་བྱེད་རྗེས་དཔག་ཁོ་རང་རང་རྒྱུད་ཀྱི་ཡིད་ཀྱི་རང་རིག་མངོན་སུམ་ཚད་མས་ལེགས་པར་གྲུབ་བསྡད་ཡོད་ན། ཨ་ནི་དེ་མེད་པར་དགོས་སྟངས་ཅིག་མི་འདུག་བ། འོ་འདུག་བྱེད་དུས་གོང་ལ་རང་ཉིད་རང་རིག་མངོན་སུམ་གྱིས་རྟོགས། ཨ་ནི་རྒན་རིན་པོ་ཆེ་སྐབས་འགའ་ལ། དེ་དུས་ད་ཁ་སང་ངེད་མ་ང་ཚོ་དེའི་སྐབས་ལ་རྒན་ལ་སྐད་ཆ་འགྲོ་སོང་བ། སྒྲོ་འདོགས་ལ་སོགས་པའི་ག་རེ་ཟེར། སྒྲོ་འདོགས་དང་། སྒྲོ་འདོགས་དང་བྲལ་བའི་ཟེར་འདུག་ཨེ། དབང་ཤེས་མགོ་དེ་རེད། ག་འདྲ་ཞིག་ལབ་རེད། ང་ཚོ་ཅིག་ལབ་བསྡད་ཡིན་པ། རེད་པས། མཐོང་ཐུབ་ཀྱི་མགོ་ལ་རེད་པས། ཨོ། གྲུབ་མཐས་མ་བསླད་པའི་མཁས་པ་ལ་ཟེར་ལབ་དུས་གོང་ལ་བྱས་ཙང་རྒན་རིན་པོ་ཆེ་གིས། ཨ་ནི། གྲུབ་མཐའ་དང་ཨ་ནི་སྒྲོ་འདོགས་ཀྱིས་མ་བསླད་པ་ཞིག་ནི་མ་བསླད་པའི་གང་ཟག་གི་རྒྱུད་ཀྱི། ཨ་ནི་གྲུབ་མཐའ་དང་སྒྲོ་འདོགས་ཀྱིས་མ་བསླད་པ་ཨ་ནི་ཤེས་པ་དེ་ཚད་མ་དེ་རང་གི་རྒྱུད་ལ་སྐྱེས་པ་ཡིན་ན་ཨ་ནི་ཚད་མ་དེ་རང་ཉིད་རང་རིག་མངོན་སུམ་གྱིས་གྲུབ་ཀྱི་རེད། འོ་དེ་འདྲ་ཡིན་གསུང་གི་འདུག་ད་རུང་ང་ལ་འདི་དོགས་པ་གཞན་དག་ཅིག་ཡོད། གྲུབ་མཐའ་དང་། གྲུབ་མཐས་ཀྱི་རྒྱུད་མ་བསླད་པ་དང་སྒྲོ་འདོགས་ཀྱིས་མ་བསླད་པ་ཡིན་པ་ཡིན་ན་ཡང་། དཔེར་ན། ཉན་ཐོས་སྦྱོར་ལམ་ཆོས་མཆོག་རེད་པ། ཉན་ཐོས་སྦྱོར་ལམ་ཆོས་མཆོག་ཉམས་མྱོང་གི་རང་རིག་མངོན་སུམ་དེ་ཉན་ཐོས་སྦྱོར་ལམ་ཆོས་མཆོག་གྲུབ་ཀྱི་རེད་གྲུབ་ཀྱི་མ་རེད། ཉན་ཐོས་སྦྱོར་ལམ་ཆོས་མཆོག་ལ་ཚད་མ་ཡོད་རེད་ཡོད་མ་རེད་སྤྱིར་བཏང་། མཉམ་བཞག་ཁོ་རང་ཉན་ཐོས་སྦྱོར་ལམ་ཆོས་མཆོག་མཉམ་བཞག་ཁོ་རང་ཕལ་ཆེར་ཚད་མ་མ་རེད། ག་རེ་རེད་ཟེར་ན་དེ་བཅད་ཤེས་ཀྱི་ངོ་བོ་བསྡད་ཡོད་རེད། སྟོང་ཉིད་ལ་བདག་མེད་ལ་རྩེ་གཅིག་ཏུ་མཉམ་པར་བཞག་ཅིག་དེ་སྔོན་ནས་བཟོད་པ་སྐད་ཅིག་ཐ་མ་དེ་འདྲའི་སྐབས་ནས་རྩེ་གཅིག་ཏུ་མཉམ་པར་བཞག་པའི་འགོ་ཚུགས་ཚར་བ། ཡིན་ན་ཡང་སྐབས་འགའ་ཞིག་ལ་བསམ་བློ་བཏང་དུས་ཉན་ཐོས་སྦྱོར་ལམ་ཆོས་མཆོག་ལ་མངོན་ཤེས་ཐོབ་པའི་ཉན་ཐོས་སྦྱོར་ལམ་ཆོས་མཆོག་པ་ཡོད་ཆོག་གི་རེད། ང་ཚོ་བསྡད་ཡོད་པ། ཨ་ནི་ཆགས་བྲལ་མངོན་སུམ། དེ་འདྲའི་གི་མངོན་ཤེས་ཐོབ་པའི་ཉན་ཐོས་སྦྱོར་ལམ་ཆོས་མཆོག་པའི་དེ་འདྲའི་གི་རྒྱུད་ལ་མངོན་ཤེས་ཡང་ཡོད་ཆོག་གི་རེད། དེ་འདྲ་བའི་མངོན་ཤེས་དེ་ཉན་ཐོས་སྦྱོར་ལམ་ཆོས་མཆོག་ཡང་རེད། དུས་མཐའི་སྐད་ཅིག་མ་ཡང་རེད། འདུག་སེ་ལབ་ཡོང་དུས་དེ་འདྲ་བ་དེ་རང་ཉིད་རང་རིག་མངོན་སུམ་གྱིས་གྲུབ་ཀྱི་འདུག་གྲུབ་ཀྱི་མི་འདུག་དེ་ནན་ཏན་བྱས་ནས་བསམ་བློ་བཏང་དགོས་ཀྱི་རེད། ཏན་ཏན་ཁོ་ཨ་ནི་དོགས་པ་ཆེན་པོ་ཡོད་རེད། འོ་འདུག་སེ་བྱེད་དུས་ཨ་ནི་དེ་ཚོ་དགོངས་པ་བཞེས་བྱས་རང་རྒྱུད་ཀྱི་ཚད་མ་ཡིན་ན་ངེས་པར་རང་རིག་མངོན་སུམ་ཚད་མས་གྲུབ་དགོས་པས། སོ་སོ་སྐྱེ་བོའི་རྒྱུད་ལ་ཡིད་ཀྱི་མངོན་སུམ་ཡོད་ཀྱང་ཡིད་ཀྱི་མངོན་སུམ་ཚད་མ་མེད་ལ། འདི་ལྟར་སྣང་རྣམ་འགྲེལ་གྱི་ནང་ལ་བཤད་ན་དོན་རིག་ལ་སྦྱར་ཡོད་རེད། དོན་རིག་ཡིད་མངོན་མེད་ཞེས་པའི་དོན་ཡིན་མ་གཏོགས་སྤྱིར་ཡིད་མངོན་ཚད་མ་མེད་ཞེས་པའི་དོན་མེད། མངོན་ཤེས་ལ་སོགས་པའི་ཚད་མ་མང་པོ་ཡོད་གསུང་གི་ཡོད་རེད། ཡིད་ཀྱི་མངོན་སུམ་ཤིན་ཏུ་ལྐོག་ཏུ་གྱུར་པ་ན་དེས་ཁྱད་པར་དུ་བྱས་པའི་དེའི་རྐྱེན་གསུམ་ཡང་ཤིན་ཏུ་ལྐོག་ཏུ་གྱུར་པ་ལུང་ལ་བརྟེན་ནས་དཔོག་པ་ཡིན། དེ་འགྲེལ་པ་བྱས། དབང་མངོན་སྐད་ཅིག་ཐ་མ་དངོས་སྟོབས་ཀྱིས་གྲུབ་ན་དེའི་ཡིད་མངོན་གྱི་དེ་མ་ཐག་རྐྱེན་བྱེད་པའི་ཆ་ཡང་དངོས་སྟོབས་ཀྱིས་གྲུབ་དགོས་ཞེས་སྨྲ་བ་ནི་རིགས་པ་མི་ཤེས་པའི་རྣམ་འགྱུར་རེད། དབང་མངོན་སྐད་ཅིག་ཐ་མ་ཨ་ནི་དངོས་སྟོབས་ཚད་མས་གྲུབ་ཡོང་དུས་གོང་ལ། ཨ་ནི་དེའི་ཡིད་མངོན་གྱི་དེ་མ་ཐག་རྐྱེན་བྱེད་པའི་ཆ་ཨ་ནི་དངོས་སྟོབས་ཀྱིས་གྲུབ་དགོས་ཟེར་ལབ་ན་རིགས་པ་མི་ཤེས་པ་དེ་ག་རེ་རེད་ཟེར་ལབ་ན། སྒྲ་འཛིན་མངོན་སུམ་གྱི་ཚད་མས་གྲུབ་ཡོང་དུས་གོང་ལ་སྒྲ་སྐད་ཅིག་སྐད་ཅིག་གིས་འཇིག་པའི་ཆ་དེ་ཡང་སྒྲ་འཛིན་མངོན་སུམ་སྐད་ཅིག་ཚད་མས་གྲུབ་དགོས་ཟེར་ན་དེ་རིགས་པ་མི་ཤེས་པ་རང་རེད་པ། དེ་ལྟར་ན་སྒྲ་མཐོང་ན་སྒྲ་མི་རྟག་པ་རྟོགས་པའི་ཁྱབ་པ་ཡང་ཐལ་བ་ལྡོག་ཏུ་ཡོད་མ་རེད་པ། འོ་འདུག་སེ་བྱས་རྣམ་འགྱུར་རོ་གསུངས་རྒྱུ་བྱས། ད་གཉིས་པ་ཚིག་དོན་ སོ་སོར་བཤད་པ་དེ་རེད། དེ་ལ་ཡ་ཐལ་བ་དང་པོའི་ལན་དང་ཐལ་བ་གཉིས་པའི་ལན་རེད། དེ་ལ་ཡ་ཐལ་བ་དང་པོ་དང་གཉིས་པ་སེལ་ཡོང་དུས་གོང་ལ་དང་པོ་དེ་ལ། སྔར་དབང་པོའི་མངོན་སུམ་གྱིས་བཟུང་ཟིན་བཟུང་ན་བཅད་ཤེས་སུ་ཐལ་བ། མ་བཟུང་བ་དེ་བཟུང་ན་ལོང་བ་ལ་སོགས་པའི་ཀྱི་དོན་རང་མཚན་མངོན་སུམ་དུ་མཐོང་བར་ཐལ་བ་གཉིས་ཡོད་པའི་ནང་ནས་ཐལ་བ་དང་པོའི་ལན་དང་ཐལ་བ་གཉིས་པའི་ལན། ཐལ་བ་དང་པོ་ལ་ཡ། ཨ་ནི་བཅད་ཤེས་ལ་སོགས་པ་ཡིན་པར་ཐལ་བ་དེ་ལ་རྟགས་མ་གྲུབ་པའི་ལན་རྒྱག་དགོས་པ་རེད། གཉིས་པ་ལ་ཁྱབ་པ་མེད་པའི་ལན་རྒྱག་དགོས་པ་རེད། དང་པོ་ཐལ་བ་དང་པོའི་ལན་ནི་དང་པོ་ནས་ཡིན་གསུངས་རྒྱུ་བྱས། དེ་ལ་ཡ་རྩ་བ། ཐལ་བ་དང་པོའི་ལན་རྒྱབ་ཡོང་དུས། སྐད་ཅིག་ཉིད་ཀྱིས་འདས་པ་ཡི། དོན་མཐོང་ཡོད་པ་མ་ཡིན་ཞིང་། སྐད་ཅིག་མིན་ན་མཚན་ཉིད་ནི། ཁྱད་པར་བཅས་པ་བརྗོད་བྱར་འགྱུར། ད་འདི་ནི་མ་རེད། ད་འདུག་སེ་མ་རིམ་པ་བཞིན་དུ་བཤད་ན་འགྲིག་གི་འདུག། གཟུགས་འཛིན་ཡིད་ཀྱི་མངོན་སུམ་ཆོས་ཅན། ཁྱོད་རང་གི་དེ་མ་ཐག་རྐྱེན་དེ་ཡི་གཟུང་དོན། ཁྱོད་ཀྱིས་གཟུང་དོན་དུ་བྱས་ནས་མཐོང་བ་ཡོད་པ་མ་ཡིན་པར་ཐལ། དེ་ཁྱེད་རང་གི་དེ་མ་ཐག་རྐྱེན་གྱི་དུས་ན་འདས་པའི་ཕྱིར། དེ་ག་རེ་གསུང་དགོས་པ་རེད་ཟེར་ལབ་ན། གཟུགས་འཛིན་ཡིད་མངོན་གྱི་གཟུང་དོན་ཡིན་ན། ཨ་ནི་རང་གི་དེ་མ་ཐག་རྐྱེན་དང་དུས་མཉམ་དུ་དགོས་པ་རེད། ག་རེ་རེད་ཟེར་ན་དེ་མ་ཐག་རྐྱེན་བདག་རྐྱེན། ཨ་ནི་གཟུང་དོན་གསུམ་པོ་དེ་དུས་གཅིག་ཏུ་གྲུབ་ཅིང་རྐྱེན་ཚོགས་ཡོང་དུས་གོང་ལ་ཨ་ནི་གཟུགས་འཛིན་ཡིད་མངོན་སྐྱེ་གི་རེད་པ། དེ་ཡིན་ཙང་གཟུགས་འཛིན་དབང་མངོན་གྱི་དེ་མ་ཐག་རྐྱེན་དེ་གཟུགས་འཛིན་དབང་མངོན་གྱི་སྔ་རོལ་ལ་སོང་བ་ཡིན་ཙང་། དེའི་རྒྱུན་མཐའ་ལ་སྐྱེ་བའི་ཡིད་ཀྱི་མངོན་སུམ་དེ་གི་དེ་མ་ཐག་རྐྱེན་ལ་འགྲོ་ཡ་ཡོད་མ་རེད། དེ་མ་ཐག་རྐྱེན་གྱི་གཟུགས་འཛིན་ཡིད་མངོན་ཁོ་རང་གི་དེ་མ་ཐག་རྐྱེན་གྱི་དུས་སུ་འདས་ཟིན་པའི་ཕྱིར། དེར་ཐལ། དེའི་རྒྱུ་གྱུར་པའི་སྐད་ཅིག་མ་ཉིད་ཡིན་པའི་ཕྱིར་གསུངས། རྟགས་མ་གྲུབ་ན། ཡིད་ཀྱི་མངོན་སུམ་ཚད་མར་མཚོན་པ་ལ། མཚན་ཉིད་གསར་དུ་མི་སླུ་བའི་ཤེས་པ་ལས་ཁྱད་པར་དང་བཅས་པ་བརྗོད་པར་བྱ་བར་འགྱུར་བར་ཐལ། ཡིད་ཀྱི་མངོན་སུམ་དེ་སྐད་ཅིག་མ་མིན་པའི་གཟུང་དོན་འཛིན་པའི་ཕྱིར་གསུངས། དེ་ལ་ཡ་གསུང་སྟངས་འདྲ་པོ་དེ། ཚད་མ་སྔ་མའི་རྟོགས་ཟིན་བྱེད་པ་མ་ཉམས་པ་ཞེས་པའི་ཁྱད་པར་དང་སྦྱར་ནས་རྟོགས་དགོས་པར་འགྱུར་ཞེས་པའི་དོན་དག་ལ་སྦྱར་ཡོད་རེད། འགའ་ཞིག་གིས་གསུངས་ན། ཨ་ནི་གཟུགས་འཛིན་ཡིད་ཀྱི་མངོན་སུམ་ཚད་མ་མཚོན་པ་ལ་མཚན་ཉིད་གསར་དུ་མི་སླུ་བའི་ཤེས་པ་ལས་ད་རུང་ཁྱད་པར་དང་བཅས་པ་དེ་ག་རེ་རེད་ཟེར་ན། ཚད་མ་སྔ་མའི་རྟོགས་ཟིན་བྱེད་པ་མ་ཉམས་པར་ཞེས་པའི་ཁྱད་པར་དང་བཅས་ནས་བརྗོད་པར་བྱ་བར་འགྱུར་བར་ཐལ། ཡིད་ཀྱི་མངོན་སུམ་དེ་སྐད་ཅིག་མ་མིན་པའི་གཟུང་དོན་འཛིན་པའི་ཕྱིར་གསུངས་རྒྱུ་བྱས། སྐད་ཅིག་མ་མིན་པའི་གཟུང་དོན་འཛིན་པའི་ཕྱིར་ཟེར་ཡ་དེ་ཁྱད་པར་དང་བཅས་པ་ཟེར་ཡ་དེ་ལ་དྲན་ཤེས་སུ་ཐལ་བ་བཏང་འདོད་པ་ཡིན་ཙང་། ཨ་ནི་ཁོ་སྐད་ཅིག་མ་མིན་པའི་གཟུང་དོན་འཛིན་གྱི་རེད་ཟེར་ལབ་དུས་དེའི་གོང་དེ་ལ་ཨ་ནི། གཟུགས་འཛིན་དབང་མངོན་གྱིས་ཇི་ལྟར་འཛིན་པའི་དོན་དེ་ཉིད་བྱེད་པར་མ་ཉམས་པ་གཟུགས་འཛིན་ཡིད་མངོན་གྱིས་འཛིན་གྱི་ཡོད་ན། ཨ་ནི་གཟུགས་འཛིན་ཡིད་མངོན་བཅད་ཤེས་སུ་ཐལ་བ་ཡིན་ཙང་དེ་འདྲ་བའི་ཨ་ནི་ཁྱད་པར་དང་བཅས་པའི་བཅས་ཏེ་བརྗོད་དགོས་པ་ཐལ་བའི་སྐྱོན་ཡོད་རེད། སྐད་ཅིག་མ་མིན་པའི་དོན་འཛིན་པ་རེད་ཁོ་ར་ཟེར་ན་སྐད་ཅིག་གཅིག་ལ་འགག་ཚར་བ་དེ་མ་ཡིན་པ་འགག་མ་ཟིན་པར་རྒྱུན་དང་བཅས་པའི་དོན་བྱེད་པ་མ་ཉམས་པ་འཛིན་གྱི་ཡོད་པ་སོང་ཙང་དེ་ཨ་ནི་བཅད་ཤེས་སུ་ཐལ་གྱི་རེད་ཟེར་དོ་ཞེས། དབང་པོ་གཟུགས་ཅན་ལས་སྐྱེས་པ་ཅན་གྱི་གཟུགས་འཛིན་དབང་པོའི་མངོན་སུམ་མམ། གཞན་དག་སོ་སོ་སྐྱེ་བོའི་རྒྱུད་ཀྱི་གཟུགས་འཛིན་ཡིད་ཀྱི་མངོན་སུམ་ནི་ཆོས་ཅན། གཞལ་བྱ་སྔར་མ་རྟོགས་གསར་དུ་སྒྲུབ་པར་བྱེད་པའི་ཚད་མ་ཇི་ལྟར་ཡང་འདོད་མི་རིགས་པར་ཐལ། རང་འདྲེན་བྱེད་ཀྱི་ཚད་མ་སྔ་མའི་སྒྲོ་འདོགས་གཅོད་པའི་བྱ་བ་བསྒྲུབས་ཟིན་པ་ཅན་གྱི་ལས་ལ་ནི། སྒྲོ་འདོགས་མི་འདྲ་བའི་ཁྱད་པར་ཅུང་ཟད་ཀྱང་གཅོད་པར་མི་བྱེད་པ། རྟོགས་ཟིན་དེ་ཉིད་ལ་འཇུག་པའི་ཤེས་པ་ཡིན་པའི་ཕྱིར་རྟགས་ཁས་བླངས། དེ་ག་རེ་ཟེར་ན་ད་ལྟ། ཁོ་རང་སྔར་བཟུང་ཟིན་པ་དེ་བཟུང་ཟིན་ཡིན་ཞེས་པའི་ལན་དེ་བཤད་བཞིན་པའི་སྐབས་རེད་པ། དེ་ཡིན་པ་སོང་ཙང་། འདི་ནི། གཟུགས་འཛིན་དབང་མངོན། ད་བྱས་ཙང་འདིའི་སྐབས་སུ་འདུག་སེ་འདུག་འདི་རྩ་བ་དེ། སྐད་ཅིག་མིན་ན་མཚན་ཉིད་ནི། ཁྱད་པར་བཅས་པ་བརྗོད་བྱར་འགྱུར་རོ་ཞེས་དེ་བཞིན་ཁྱད་པར་དང་བཅས་པ་བརྗོད་པར་བྱ་བར་འགྱུར་བར་ཐལ་ཟེར། བྱ་བ་སྒྲུབ་ཅན་ལས་ལ་ནི། ཁྱད་པར་ཅུང་ཟད་མི་བྱེད་ལ། དབང་པོ་ཅན་རྣམས་གཞན་དག་ནི། དབང་པོའི་མངོན་སུམ་ཚད་མ་ཅན་རྣམས་ནི་གཞན་དག་ཡིད་ཀྱི་མངོན་སུམ་ཚད་མ། གཞན་དག་ནི། སྒྲུབ་པར་བྱེད་པར་ཇི་ལྟར་འདོད། དེ་བྱེད་དུས་གོང་ལ། སྔར་མ་རྟོགས་པ་གསར་དུ་སྒྲུབ་པར་བྱེད་པའི་ཚད་མ་ཇི་ལྟར་ཡང་འདོད་མི་རིགས་པར་ཐལ། ག་རེ་ཟེར་ན་བྱ་བ་བསྒྲུབས་ཟིན་པ་ཅན་གྱི་ལས་ལ་ནི་སྒྲོ་འདོགས་མི་འདྲ་བའི་ཁྱད་པར་ཅུང་ཟད་ཀྱང་མི་བྱེད་པའི་ཕྱིར་ཟེར་ལབ་དུས་ཨ་ནི་བྱ་བ་སྒྲུབ་པར་བྱེད་པ་ཇི་ལྟར་འདོད། བྱ་བ་སྒྲུབ་ཅན་ལས་ལ་ནི་ཁྱད་པར་ཅུང་ཟད་མི་བྱེད་པ། འདུག་སེ་བྱས་ཡོང་དུས་མཁས་གྲུབ་ཐམས་ཅད་མཁྱེན་པས་གཞུང་འདིའི་སྐབས་སུ་འགྲོས་གསུམ་པ་བསྟན། འོ་དེ་འདྲ་གསུང་གི་ཡོད་རེད། གཞུང་འདིའི་སྐབས་སུ་མངོན་སུམ་འགྲོས་གསུམ་པ། ཨ་ནི་གཟུགས་འཛིན་དབང་མངོན་སྐད་ཅིག་གཉིས་པ་དང་དུས་མཉམ་དུ་ཨ་ནི་གཟུགས་འཛིན་ཡིད་མངོན་སྐྱེ་བ་བསྟན། འོ་དེ་གསུང་གི་ཡོད་རེད། རང་ལུགས་ལ་བཤད་པ་ཡིན་ན་ད་འདིའི་སྐབས་སུ། གཟུགས་འཛིན་དབང་མངོན་སྐད་ཅིག་དང་པོའི་སྐབས་སུ་ཨ་ནི་རྟོགས་ཟིན་གྱི་དོན་ལ་ཡིད་ཀྱི་མངོན་སུམ་འཇུག་གི་ཡོད་ན། ཨ་ནི་དེ་འདྲའི་རྟོག་ཟིན་གྱི་དོན་ལ་འཇུག་པ་དེ་བཅད་ཤེས་སུ་ཐལ་གྱི་རེད། བྱ་བ་བསྒྲུབས་ཟིན་པའི། སྒྲོ་འདོགས་གཅོད་པའི་བྱ་བ་བསྒྲུབས་ཟིན་པ་ཅན་གྱི་ལས་ལ་སྒྲོ་འདོགས་མི་འདྲ་བའི་ཆད་པ་ཅུང་ཟད་ཅིག་སྐྱེ་རྒྱུ་མེད་པ་ཡིན་ཙང་། ཨ་ནི་ཁོ་རང་གཉིས་པོ་དེ་ཡུལ་གཅིག་ལ་བྱེད་པ། སྔ་མའི་བྱེད་པ་ལ་བརྟེན་ནས་ཕྱི་མ་འཇུག་པ་ཐལ་གྱི་རེད། དེ་ལྟར་ན་ཨ་ནི། འདི་ག་རེ་ཟ། བཅད་ཤེས་སུ་ཐལ་གྱི་རེད། དབང་པོ་ཅན་རྣམས་ཞེས་པ་ནི་དབང་པོའི་མངོན་སུམ་སྐད་ཅིག་གཉིས་པ་ཕྱིན་ཆད་བཅད་ཤེས་ཡིན་གྱི་ཚད་མ་མ་ཡིན་པ་བཞིན་དུ། ཡིད་ཀྱི་མངོན་སུམ་ཡང་དེ་འདྲ་བར་ཐལ་ཞེས་པའོ། དེ་ག་རེ་རེད་ཟེར་ན། དབང་པོའི་མངོན་སུམ་སྐད་ཅིག་གཉིས་པ་ཕྱིན་ཆད་དབང་པོའི་མངོན་སུམ་སྐད་ཅིག་དང་པོས་སྒྲོ་འདོགས་བཅད་ཟིན་པ་བྱ་བ་བསྒྲུབས་ཟིན་པའི་ལས་ལ་བྱེད་པ་མ་ཉམས་པར་འཇུག་གི་ཡོད་པ་སོང་ཙང་བཅད་ཤེས་སུ་ཐལ་བ་ནང་བཞིན་ཡིད་ཀྱི་མངོན་སུམ་དེ་ཡང་དེ་འདྲ་དུ་ཐལ་གྱི་འདུག། འདི་དག་ནི་ཕྱོགས་སྔ་མ་སྨྲ་བའི་ཡིད་ཀྱི་མངོན་སུམ་ཁས་བླངས་ནས་དེ་ལ་གཟུང་འཛིན་འཛིན་པ་དང་མི་འཛིན་པའི་བརྟག་པ་བྱེད་པ་མ་ཡིན་གྱི། ཡིད་ཀྱི་མངོན་སུམ་དེ་གཟུང་འཛིན་འཛིན་ན་ཉེས་པར་བརྗོད་ནས་བཟུང་མ་ཟིན་པའི་དོན་འཛིན་པ་སྒྲུབ་བྱེད་པ་ཡིན། ཟེར་དུས་ཚད་མ་སྔ་མའི། གང་ལ་བྱེད་པ་འཇུག་པའི་ཡུལ་དེ་ཚད་མ་སྔ་མའི་བྱེད་པ་ལ་བརྟེན་ནས་འཇུག་པ་མ་ཡིན་པ། ཚད་མ་ཕྱི་མ་གསར་དུ་སྐྱེས་པ་ཡིན་པ་དང་། ཡིད་ཀྱི་མངོན་སུམ་དེ་གིས་སྔར་བཟུང་ཟིན་གྱི་དོན་ལ་འཇུག་པ་མ་ཡིན་པ། སྔར་མ་ཟིན་པའི་དོན་ནི་འཛིན་པ་སྒྲུབ་བྱེད་པ་ཡིན། དབང་མངོན་སྐད་ཅིག་དང་པོ་ཚད་མར་བཞག་པ་ཡང་། ཡང་སྔ་ཕྱི་ཡི་ཆ་དུ་མ་ཡོད་ཀྱི། དུས་ཀྱིས་མཐོང་བའི་མཐར་ཐུག་པ་ཡིན་ན་ཡིད་མངོན་དང་འདྲ་བ་སོ་སྐྱེའི་ཚད་མ་མི་རུང་། ད་དེ་དཔེ་ང་རང་ཚོ་ནམ་རྒྱུན་ཡང་བེད་སྤྱོད་མང་པོ་ཡོང་གི་རེད། ད་འདི་གོ་དོན་དེ་ཞེ་དྲག་གི་དཔེ་གནད་ཆེན་པོ་རེད། དབང་མངོན་སྐད་ཅིག་དང་པོ་ཟེར་ཡ་དེ་ལ། ང་རང་ཚོ་སྐད་ཅིག་མང་པོའི་ཆ་ཤས་དགོས་ཀྱི་ཡོད་པ་གསལ་པོ་རེད། མ་གཏོགས་དབང་མངོན་སྐད་ཅིག་དང་པོ་ཟེར་ཡ་གི་སྐད་ཅིག་དེ་དུས་མཐའི་སྐད་ཅིག་མ་ལ་བརྩིས་ན། དབང་མངོན་སྐད་ཅིག་དང་པོའི་ཡུལ་རྟོགས་པ་དེ་བཞག་ཐུབ་ཀྱི་མ་རེད། གལ་སྲིད་འདིའི་གོ་དོན་དེ་ག་ནས་སླེབས་ཡོང་གི་རེད་ཟེར་ལབ་པ་ཡིན་ན། སོ་སོ་སྐྱེ་བོ་རྣམས་ཀྱིས་དུས་ཀྱིས་མཐོང་བའི་མཐར་ཐུག་པ་གཅིག་ལ། ཡུལ་མངོན་སུམ་དུ་རྟོགས་པའི་བྱ་བ་བྱེད་ནུས་ཀྱི་མེད་པ་སོང་ཙང་། དབང་མངོན་སྐད་ཅིག་དང་པོ་ཞེས་པ་དེ་ཡང་། དུས་མཐའི་སྐད་ཅིག་མ་དུ་མ་ཚོགས་པའི་ཆ་ཤས་ལྡན་པའི་ཆ་ཅན་ཅིག་རེད་མ་གཏོགས། དུས་མཐའི་སྐད་ཅིག་མ་གཅིག་གི་ཚེ་ལ་མི་གནས་མཁན་ཅིག་ཡིན་པ་ཡིན་ན། ཁོས་གཟུགས་མངོན་སུམ་དུ་རྟོགས་པའི་བྱ་བ་བྱེད་ཐུབ་ཀྱི་མ་རེད། ཁོ་རང་གི་གང་རྟོགས་བྱེད་ཀྱི་གཟུགས་དེ་དུས་ཀྱིས་མཐོང་བའི་མཐར་ཐུག་པ་གཅིག་ཡིན་པ་ལ་ཁོས་མངོན་སུམ་དུ་རྟོགས་པའི་བྱ་བ་བྱས་ན་ཡང་ཁོ་འཕགས་པ་ཐར་གྱི་རེད་ལ། རྟོགས་བྱེད་ཀྱི་བློ་ཁོ་རང་ཨ་ནི་དུས་ཀྱིས་མཐོང་བའི་མཐར་ཐུག་པ་གཅིག་གིས་ཡུལ་མངོན་སུམ་དུ་རྟོགས་པའི་བྱ་བ་བྱས་ན་ཡང་ཨ་ནི་ཁོ་འཕགས་པ་ཐར་བ་དེ་ལྡོག་ཏུ་ཡོད་མ་རེད། དེ་ཡིན་པ་སོང་ཙང་ཡིད་མངོན་དང་འདྲ་བ་སོ་སྐྱེའི་ཚད་མ་མི་རུང་ངོ་། གཟུགས་འཛིན་དབང་པོའི་མངོན་སུམ་དང་ཡིད་ཀྱི་མངོན་སུམ་གྱི་བློའང་ཐམས་ཅད་ཆོས་ཅན། ད་འདི་ག་འདྲ་རེད་ཟེར་ལབ་ན། ག་རེ་ཟ། སྒྲུབ་པར་བྱེད་པ་ཇི་ལྟར་འདོད། དངོས་པོ་དེ་ལས་སྐྱེས་པའི་བློ། རེད་པས། དངོས་པོ་དེ་ལས་སྐྱེས་པའི་བློའང་ཐམས་ཅད་ཅིག་ཅར་འབྱུང་བར་འགྱུར། འདུག་བྱེད་དུས་བློའང་ཐམས་ཅད་ཆོས་ཅན། དུས་ཅིག་ཅར་འབྱུང་བར་འགྱུར་བར་ཐལ། གཟུང་དོན་གྱི་དངོས་པོ་གཅིག་པུ་དེ་ལས་དངོས་སུ་སྐྱེས་པའི་ཕྱིར། ཏག་ཏག་རེད་པ། ཁོང་གཉིས། ཡུལ་གཟུང་དོན་གཅིག་ལ་བརྟེན་ནས་འཇུག་གི་ཡོད་རེད། ད་གིན་དང་པོ་དེ་རེད་པ། ཡུལ་གཟུང་དོན་གཅིག་ལ་བརྟེན་ནས་འཇུག་གི་ཡོད་རེད་ཟེར་ལབ་པ་ཡིན་ན་ཁོ་གཉིས་དུས་ཅིག་ཅར་དུ་སྐྱེ་བར་ཐལ་གྱི་འདུག། དབང་མངོན་གྱི་གཟུང་དོན་ཆོས་ཅན། རྐྱེན་དེ་ལ་ལྟོས་ནས་ཀྱང་བློ་གཉིས་རིམ་གྱིས་སྐྱེ་བ་འགལ་བར་ཐལ། རྐྱེན་གཞན་གྱིས་ཁྱད་པར་དུ་བྱ་བ་མིན་པའི་ཕྱིར། རྐྱེན་གཞན་ལ་བརྟེན་ནས་བྱ་བ་ཁྱད་པར་གང་ཡང་བྱེད་ཀྱི་མེད་པ་ཡིན་ཙང་ནི་ཁོ་རང་གཟུང་དོན་གཅིག་ལ་བརྟེན་ནས་བློ་གཉིས་དུས་ཅིག་ཅར་དུ་སྐྱེ་བར་ཐལ་གྱི་འདུག་ཟེར། དེ་ཐལ་བ་དང་པོའི་ལན་རེད། དོན་དག་རྡོག་རྡོག་ཐལ་བ་དང་པོ་དེ་ལ་ནི་ཡུལ་དབང་མངོན་གྱི་གཟུང་དོན་གང་ཡིན་པ་དེ་ཡིད་མངོན་གྱི་ཡང་གཟུང་དོན་དུ་བྱས་ནས་སྐྱེ་གི་རེད་ཟེར་ལབ་ན་འགྲིག་གི་མ་རེད། རྟགས་མ་གྲུབ་ཟེར་འདུག་བྱས། ཐལ་བ་གཉིས་པ་དེ་ལ། སྔར་བཟུང་མ་ཟིན་པ་ཅིག་བཟུང་གི་ཡོད་ན། གཟུང་དོན་གཅིག་ལས་སྐྱེ་བ་མ་ཡིན་ན་ཡང་མ་ཡིན་ན། ཨ་ནི་སོ་སོ་སྐྱེ་བོ་ཐ་མལ་པའི་རྒྱུད་ལ་ལོང་བ་དེ་ཚོས་ཀྱིས་ཡང་གཟུགས་རང་མཚན་ལ་སོགས་པ་དེ་ཚོ་མངོན་སུམ་དུ་མཐོང་གི་རེད། མདོར་ན་ལོང་བའི་རྒྱུད་ལ་གཟུགས་འཛིན་མངོན་སུམ་ཡོད་པ་ཐལ་གྱི་རེད་ཟེར་ལབ་པ་ཡིན་ན། དེ་ལ་ཡང་ཨ་ནི་ལན་རྒྱབ་ཡོང་དུས། གཞན་གྱིས་ཁྱད་པར་བྱ་མིན་ན་དེ་ལ་ལྟོས་པ་འགལ་ཕྱིར་རོ། དེ་འགྲོ་ཚར་སོང་། དེ་ནི། དེ་ཕྱིར་དབང་པོའི་རྣམ་པར་ཤེས་དེ་མ་ཐག་རྐྱེན་ལས་བྱུང་ཅན། ཡིད་ནི་ཡུལ་གཞན་ཉིད་འཛིན་བྱེད། དེ་ཕྱིར་ལོང་བས་མཐོང་བ་མིན། ཨོ་རེད། གཟུགས་འཛིན་ཡིད་ཀྱི་མངོན་སུམ་ནི་ཆོས་ཅན། གཟུགས་འཛིན་དབང་པོའི་རྣམ་པར་ཤེས་པ་ལས་གཟུང་ཡུལ་གཞན་ཉིད་འཛིན་པར་བྱེད་དེ། དེའི་དེ་མ་ཐག་རྐྱེན་ལས་བྱུང་བ་ཅན་གྱི་དོན་རིག་མ་འཁྲུལ་བ་ཡིན་པའི་ཕྱིར། ཡང་། གཟུགས་འཛིན་དབང་མངོན་གྱི་དེ་མ་ཐག་རྐྱེན་བྱས་ནས་སྐྱེས་པའི་དོན་རིག་མ་འཁྲུལ་བ་རེད། ཁྱབ་པར་ཐལ། དེ་མ་ཐག་རྐྱེན་གྱི་གཟུང་དོན་འཛིན་པ་ལ་ཉེས་པ་བརྗོད་ཟིན་པ་དེའི་ཕྱིར། ཁྱོད་ཀྱིས་དབང་མངོན་གྱིས་མ་མཐོང་བའི་དོན་འཛིན་པས་ལོང་བས་གཟུགས་མཐོང་བར་ཐལ་བ་མ་ཡིན་པར་ཐལ། གཟུང་དོན་རིགས་མཚུངས་པའི་དབང་མངོན་དེའི་དེ་མ་ཐག་རྐྱེན་ལས་ཁྱོད་སྐྱེ་བ་དེའི་ཕྱིར། ད་འདི་ག་རེ་རེད་ཟེར་ལབ་ན། དབང་མངོན་གྱི་དེ་མ་ཐག་རྐྱེན་བྱས་ནས། དབང་མངོན་སྐད་ཅིག་ཐ་མ་དང་དུས་མཉམ་དུ་སྐྱེས་པའི་གཟུགས་ཀྱི་དམིགས་རྐྱེན་བྱས་པ་ལ་བརྟེན་ནས་སྐྱེ་བ་ཡིན་ཙང་། དབང་མངོན་མེད་པའི་གང་ཟག་གི་རྒྱུད་ལ་སྐྱེ་གི་མ་རེད། ད་དོན་དག་རྡོག་རྡོག་བཤད་ན་དེ་རེད། ཁོའི་རྒྱུད་ལ། དབང་མངོན་མ་སྐྱེས་པ་ཡིན་ན་ཡང་དེའི་རྒྱུད་ལ། དབང་པོའི་མངོན་སུམ་དོན་རིག་མངོན་སུམ་ཡོད་པར་ཐལ་བའི་སྐྱོན་མི་འདུག། ག་རེ་རེད་ཟེར་ན། ངེས་པར་དུ་དོན་རིག་མངོན་སུམ་རྒྱུད་ལ་ལྡན་པའི་གང་ཟག་ལ་ཡང་དབང་མངོན་དེ་མ་ཐག་རྐྱེན་མངོན་དུ་བྱས་པ་ལ་བརྟེན་ནས་སྐྱེ་དགོས་ཀྱི་ཡོད་པ་སོང་ཙང་ལོང་བའི་རྒྱུད་ལ་དེ་འདྲ་སྐྱེ་ཡ་ཡོད་མ་རེད། གཟུང་དོན་རིགས་མཚུངས་པའི་དབང་མངོན་དེ་དེའི་དེ་མ་ཐག་རྐྱེན་ལས་ཁྱོད་སྐྱེ་བ་དེའི་ཕྱིར་འདུག་ཅེས། ཐལ་བ་གཉིས་པའི་ལན་བྱས། ད་གསུམ་པ་དེ་ལ་རྩོད་པ་སྤོང་ཡོང་དུས་གོང་ལ། དེ་ལ་རྩོད་པ་སྤོང་བ་ལ་གསུངས་བཞག་ག་རེ་རེད། ཁྱེད་རྣམ་པ། ད་ལྟ་འདིའི་གཞུག་ལ་ག་རེ་ཡོད་རེད་ཚོར་ཡ། ཡོད་མ་རེད་པས། ཨ་ཡ། དེའི་ཕྱིར་ལོང་བས་མཐོང་བ་མེད། རང་དོན་རྗེས་འགྲོའི་དོན་རྟོགས་ཅན། དབང་བློའི་བློ་ནི་རྒྱུ་ཡིན་ནོ་གསུངས། ད་འདི་ནི་མ། རེད། དེ། ཡུལ་ངེས་མེད་དུ་འཛིན་པ་ཐལ་བ་སྤང་བ་དེ་རེད། བྱས་ཙང་ད་གིན་དེ་ངས་ཏོག་ཙམ་ཅིག་ཞུ་དགོས་དྲན་སོང་། འདི་ལ་ང་རང་ཚོས་སྤེལ་མར་སྐྱེ་བ་དེ་ཏན་ཏན་མི་འཐད་པ་རེད། ག་རེ་ཟེར་ན་ཡུལ་ཆད་ཅིང་ཆད་ཅིང་འཇུག་པ་ཐལ་བའི་སྐྱོན། དབང་མངོན་ཆད་ཅིང་ཆད་ཅིང་འཇུག་པ་ཐལ་བའི་སྐྱོན་ཡོད་རེད། ཨ་ནི། འགྲོས་གསུམ་པ་དེ་རྒྱན་མཁན་པོས་འདོད་པ་བྱས་ནས་མཁས་གྲུབ་ཐམས་ཅད་མཁྱེན་པས་བཞེད་དགོས་པ་རེད། འགྲོས་གསུམ་པ་འདོད་པའི་ལུགས་ལ། འདི་རྟེན་ཡིད་མངོན་ཟེར་ན་འདྲ། དུས་མཐའི་སྐད་ཅིག་མ་གཅིག་པའི་ཡིད་མངོན་ཞིག་ཁས་ལེན་གྱི་ཡོད་མ་རེད། དེ་མེད་པ་སོང་ཙང་ཡིད་མངོན་ལ་ཡ་ཤེས་ཁོག་ཡིན་པ་དེ་ཁས་ལེན་གྱི་ཡོད་མ་རེད། ད། སློབ་དཔོན་ཆོས་མཆོག་གི་བཞེད་པ་བྱས་ནས་རྒྱལ་ཚབ་ཐམས་ཅད་མཁྱེན་པས་འདུག་སེ་བྱས་ནས་མར་གསུངས་བསྡད་ཡ་དེ་རྒྱུན་མཐར་སྐྱེ་བ་འདིའི་ལུགས་ལ་ཡ་ཨ་ནི་འདི་རྟེན་ཡིད་མངོན་ཟེར་ནས་ལོགས་སུ་ཕྱེ་དགོས་ཡ་གཅིག་དང་། ད་ག་ནང་བཞིན་འདི་རྟེན་ཡིད་མངོན་གང་ཡིན་པ་དེ་དབང་མངོན་གྱི་རྒྱུན་མཐའ་ལ་ཡ་ཨ་ནི་སྐད་ཅིག་གཅིག་ཙམ་སྐྱེ་བ་མ་གཏོགས་མེད་པ་དང་། དེ་ལྟར་སྐྱེ་བ་དེ་ཡང་ཨ་ནི་ཤིན་ཏུ་ལྐོག་གྱུར་གྱི་རྟགས་ལ་བརྟེན་ནས་སྒྲུབ་དགོས་པ། དེས་མ་ཟད། དེའི་སྔ་ལོགས་དེ་མ་ཐག་ཏུ་བྱུང་ཡ་གི་དབང་མངོན་སྐད་ཅིག་ཐ་མ་དེ་ཁོ་རང་ཤེས་ཁོག་མ་རེད་དེ། ཨ་ནི་ཡིད་མངོན་གྱི་རྐྱེན་གྱི་ཁྱད་པར་དུ་བྱས་ནས་བརྗོད་ན་ཨ་ནི་ཤེས་ཁོག་ཆགས་འགྲོ་གི་ཡོད་པ། ཤེས་ཁོག་འགྲོ་དགོས་ཀྱི་ཡོད་པ། ག་རེ་ཟེར་ན་ཁོ་རྐྱེན་གྱི་ཁྱད་པར་དེ་རྟོགས་ཐུབ་ཀྱི་མ་རེད་པ། རྐྱེན་གྱི་ཁྱད་པར་ཤེས་འོང་དུས་ཡིད་མངོན་རྟོགས་ཐུབ་ཀྱི་མ་རེད་པ། འོ་འདུག་སེ་བྱེད་དུས་ཨ་ནི་དེ་གསུམ་དེ། འགྲོ་སྟངས། ཨ་ནི། སྤེལ་མར་སྐྱེ་བ་དང་འགྲོས་གསུམ་པ་དང་རྒྱུན་མཐར་སྐྱེ་བ་ཟེར་ལབ་བྱས་ཡིད་མངོན་གྱི་སྐྱེ་ཚུལ་འདི་གསུམ། འདི་གསུམ་དེ་ང་རང་ཚོ་ད་ལྟ་འདིའི་སྐབས་སུ་ངེས་པར་དུ་མཁྱེན་དགོས་ཡག་གི་གནད་དོན་ཅིག་རེད། དེ་ནས་འདི་ཚོའི་སྐབས་ལ་སྤྱིར་བཏང་ང་རང་གི་སོ་སོའི་གི་ནང་ལ་དཀའ་ངལ་འཕྲད་བསྡད་ཡ་དེ་རེད། ཤེས་ཁོག་རྟགས་ལ་བརྟེན་ནས་སྒྲུབ་ཟེར་ཡ་ཅིག་ཡོད་རེད་བ། དཔེར་ན་ང་རང་ཚོ་ད་ལྟ་གཟུགས་ཤེས་པ་ནི་རྣམ་པ་གཉིས་ཏེ། འདི་ཆོས་མངོན་པའི་མདོ་གི་ནང་ལ་རེད། ག་རེ་ཟེར་ན་ང་རང་ཚོ་མ་གི་མཛོད་ཀྱི་ནང་ལོགས་ལ་ཡ་གཉིས་ཀྱིས་ཤེས་པར་བྱ་བ་ཟེར་ཡ་ཅིག་ཡོད་རེད་བ། དེའི་སྐབས་སུ་གཉིས་ཀྱིས་ཤེས་པར་བྱ་བ་དེ་ལ་གཟུགས་སོགས་དྲུག་ལ་སོགས་པ་དེ་ཚོ་དབང་མངོན་གྱིས་ཡང་ཤེས་ཀྱི་རེད། ཡིད་མངོན་གྱིས་ཡང་ཤེས་ཀྱི་རེད་ཟེར་ལབ་ཡོད་རེད་བ། དེ་བྱས་ཡོང་དུས་དེའི་སྐབས་སུ་མཛོད་ཀྱི་ནང་ལ་ཡང་ཤེས་ཁོག་རེད་ཟེར་གྱི་ཡོད་མ་རེད། ཡིད་མངོན་ཤེས་བྱེད་ཡིད་མངོན་ཤེས་ཁོག་རེད་ཟེར་གྱི་ཡོད་མ་རེད། ད་ལྟ་འདིའི་སྐབས་སུ་དེ་འདྲ་ཞིག་གསུངས་ཡོང་དུས་གཟུགས་ཤེས་པ་ནི་རྣམ་པ་གཉིས་ཏེ་མིག་དང་ཡིད་ལ་བརྟེན་པའོ་ཟེར་ལབ་ཡོང་དུས་ཡིད་ལ་བརྟེན་པའོ་ཞེས་སོགས་ཀྱི་གཞུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ་དཔྱད་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་ཞེས་པ་ལྟ་བུའམ། ཡང་མིན་ན་སྦྱིན་པ་གཏོང་བ་ལས་ལོངས་སྤྱོད་འབྱུང་བ་བསྟན་པའི་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཞེས་སོགས་ཀྱི་ལུང་ཆོས་ཅན། ཨ་ནི་རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ་དཔྱད་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་ཟེར་ཡོང་དུས་གོང་ལ། སོ་སོའི་སེམས་ནང་ལ་དཀའ་ངལ་འདྲ་པོ་དེ་གང་ཟག་བྱེ་བྲག་པ་གཅིག་གི་རྒྱུད་ལ། ཡིད་མངོན་སྒྲུབ་དགོས་དུས་གོང་ལ། དེའི་རྒྱུད་ལ་ཡིད་མངོན་ཡོད་པ་དེ་ཡ་གི་གི་ལུང་དེ་ལ་བརྟེན་ནས་ག་འདྲ་ཞིག་སྒྲུབ་དགོས་ཡོད་རེད། ཡ་གི་གི་ལུང་དེ་དཔྱད་པ་གསུམ་གྱིས་དག་པ་ཡིན་པ་རྟོགས་ཚུལ་དེ་ག་འདྲ་ཞིག་ནས་རྟོགས་ཡོང་གི་ཡོད་ན། དེ་སྐབས་འགའ་ཞིག་ལ་བསམ་བློ་བཏང་དུས་དེ་དཔྱད་པ་གསུམ་གྱིས་དག་པ་རྟོགས་ཡོང་དུས་གོང་ལ། དེ་ནི་སྤྱིར་བཏང་བྱས་ན་ཁོ་མངོན་སུམ་གྱིས་རྟོགས་ཐུབ་ཀྱི་མེད་ཁག་ཆེ། ཡིན་ན་ཡང་དེའི་འོག་དེ་ལ་ཨ་ནི་དངོས་རྟོགས་རྗེས་དཔག་གིས་རྟོགས་ཡ་དེ་ཡོང་གི་ཡོད་པ་མ་རེད་པས་བསམ་ཡོང་གི་ཡོད་རེད། རྒྱུ་མཚན་ག་རེ་རེད། དངོས་རྟོགས་རྗེས་དཔག་གིས་རྟོགས་ཐུབ་ཡ་དེ་ཁོ་དུས་མཐའི་སྐད་ཅིག་མ་ཡིན་པའི་རྒྱུ་མཚན་གྱིས་ཤེས་ཁོག་ཡིན་པ་སྒྲུབ་ཐུབ་ཀྱི་མ་རེད་པ། དེ་ལས་གཞན་པའི་རྒྱུ་མཚན་ག་རེ་ཡོད་རེད། དེ་ནི་ཡིད་མངོན་རྒྱུན་མཐའ་སྐྱེ་བ་ལ་ཡ་དེ་ལས་གཞན་པའི་དཀའ་ཁག་ག་རེ་ཡོད་རེད། དུས་མཐའི་སྐད་ཅིག་མ་ཡིན་པའི་ཕྱིར་ཟེར་ཁ་ཤས་དེ་སྒྲུབ་འདུག་བ། ཡིད་མངོན་ཤེས་ཁོག་རེད། རྒྱུན་མཐར་སྐྱེས་པའི་དུས་མཐའི་སྐད་ཅིག་མ་ཡིན་པའི་ཕྱིར་དེ་འདྲ་སྒྲུབ་འདུག་དེ་དུས་མཐའི་སྐད་ཅིག་མ་ཡིན་པའི་རྒྱུ་མཚན་གྱིས་ཤེས་ཁོག་རྩ་བ་ཉིད་དེ་ནི་མི་རྟག་པ་ཤེས་ཁོག་ཆགས་ཡོད་པ། ཕྲ་བའི་མི་རྟག་པ་ཤེས་ཁོག་ཆགས་འགྲོ་གི་རེད་བ། དེ་འདྲ་བྱས་ཡོང་དུས་དེ་ནམ་རྒྱུན་དཀའ་ཁག་འདྲ་པོ་དེ་འདི། ག་རེ་བྱས་ནས་ཤེས་ཁོག་ཡིན་པ་སྒྲུབ་དགོས་ཡག་གི་རྒྱུ་མཚན་ག་རེ་བྱས་ནས་ཤེས་ཁོག་ཆགས་པ་ཡིན་ན་བསམ་བསམ་འདྲ་པོ་དེ་འདྲ་ཅིག་བསམ་བློ་འཁོར་བསྡད་ཀྱི་འདུག་བ། དཔེར་ན་ང་རང་ཚོ་ལས་འབྲས་ཕྲ་ཞིང་ཕྲ་བ་དེ་འདྲ་ལབ་ན། ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་མངོན་མཐོ་ལྷ་མིའི་གོ་འཕང་ཐོབ་པ་དང་། དཔེ་བཞག་ན་རྨ་བྱའི་མདོངས་ནི་མཐའ་ཡས་པ། ག་རེ་ཟ། མཛོད་ཀྱི་ནང་ལ་འདུག་བ། རྒྱུ་ཡི་རྨ་བྱའི་མདོངས་ནི་མཐའ་ཡས་པ། རྒྱུ་ཡི་རྣམ་པ་སྣ་ཚོགས་པ་རེད་བ། ཀུན་མཁྱེན་མིན་པའི་ཤེས་བྱ་མེད་རེད་བ། དེ་འདྲ་གསུངས་ཡོང་དུས་དེ་གོ་རྒྱུ་ཆེན་པོ་ཞིག་འདུག་བ། དཔེར་ན་རྨ་བྱའི་གི་སྒྲོ་མདོངས་གཅིག་གི་ཐོག་ལ་ཡ་སྣ་ཚོགས་པ་དེ་འདྲའི་གི་མཛེས་ཤིང་ཡིད་དུ་འོང་བ་དེ་འདྲ་མཐོང་བསྡད་པ་དེ། སྔོན་གྱི་རྒྱུ་རྐྱེན་རེ་རེ་སོང་ཡོད་པ་གཏན་འཁེལ་རེད། ད་ང་རང་ཚོ་ག་འདྲ་ཞིག་བཤད་ན་ཡིན་ན་དེ་ཁོ་རྒྱུ་རྐྱེན་ཅིག་དགོས་ཀྱི་ཡོད་པ་གསལ་པོ་རེད། དེ་མ་དགོས་ད་ང་རང་ཚོ་ཚོན་མདངས་རྒྱག་མཁན་གྱི་མི་གཅིག་གིས་དེ་གི་མདངས་རྒྱག་ཡག་གི་ནང་དེ་ལ་ཁོ་རང་ ཨ་ནི་དཀར་པོ་དང་སྔོན་པོ་འདམ་གྱི་ཡོད་ན། སེར་པོ་དང་དམར་པོ་འདམ་གྱི་ཡོད་ན། གང་འདམ་གྱི་ཡོད་ན། དེའི་ནང་དེ་ལ་སེར་པོ་དང་དམར་པོ་མེད་ན་ཐག་ཆོད་རེད་ད། མེད་ན་ཁོ་འདམ་ཡ་ཡོད་མ་རེད། ཁོ་དཀར་པོ་དཀར་པོ་གཅིག་པོ་གཅིག་ལ་ཡ་དཀར་པོ་གཅིག་འཁྱེར་ཡོང་ཅིག་དེ་ཕ་གི་དཀར་པོ་ལ་བླུགས་ཅིག་ད་ཁོ་དམར་པོ་ལ་འདམ་དགོས་ཀྱི་རེད་ཟེར་ན། དམར་པོ་མེད་ན་འདམ་ཡ་དཔེ་དེ་ཐབས་ཟད་ཚར་རེད། དེ་ང་རང་ཚོ་སོ་སོ་སྐྱེ་བོ་ཁོ་ལྷ་འདྲེ་གཅིག་གིས་ཁོ་ལ་ཇི་མ་ཇི་བཞིན་བྱེད་ཡ་ཞིག་རེད་པ། དེ་འདྲ་ཡིན་པ་སོང་ཙང་རྨ་བྱའི་མདངས་མཐའ་ཡས་པ་ཡོང་ཡ་དེ་ཁོ་ལས་ཀྱི་རྣམ་པ་སྣ་ཚོགས་པ་དེ་འདྲ་ཅིག་ཡོང་ཡ་དེ། དེ་འདྲ་བའི་ལས་ཀྱི་རྣམ་པ་སྣ་ཚོགས་པ་དེ་ཀུན་མཁྱེན་མ་ཡིན་ཤེས་བྱ་མ་རེད་ཟེར་ཁོ་ཤིན་ལྐོག་ལ་བཤད་ན་དེ་གསལ་པོ་གསལ་པོ། ཨོ་དེ་སྒྲུབ་དགོས་ས་རེད་འདུག་ད་ལུང་ལ་བརྟེན་ནས་སྒྲུབ་ཡ་རེད་ཤག་མ་གཏོགས་ཁག་པོ་རེད་ཤག་བསམ་བསམ་གྱི། འདི་དུས་མཐའི་སྐད་ཅིག་མ་ཡིན་པ་དེ་ཙམ་གྱི་སྒོ་ནས་སྒྲུབ་དགོས་ན་ཁག་པོ་རེད། དེ་ལས་གཞན་པའི་རྒྱུ་མཚན་རྙེད་རྒྱུ་ཡོད་མ་གང་ཞིག་ད་དེ་ཁག་པོ་འདུག་རེད་བ། བྱས་ཙང་འདི་ལ་ཡ་ཤིན་ལྐོག་གཞལ་མི་གཞལ་གྱི་ལུགས་གཉིས་བཤད་པ་འཐད་དེ་ཡ་བཤད་པ་ཡོང་དེ་ཡ་དེ་གནད་འགག་དེ་འདྲ་མང་པོ་འདུག་ཞུ་ཡ་ཡིན་རེད་པ། བསམ་བློ་བཏང་དགོས་ཡ་ཞིག་འདུག་ཞུས་པ་ཡིན། ད་དེ་ཡིན་རྒྱུ་ད་ང་རང་ཚོ་ཡོངས་གྲགས་ཀྱི་ཡིད་མངོན་ཤིན་ལྐོག་ཡིན་པ་ཡིད་མངོན་གྱི་རྣམ་གཞག་དེ་ཁས་ལེན་ནས་འགྲོ་གི་ཡོད་འདུག་ཟེར། ད་གསུམ་པ་ལ་ཡ་ཡུལ་ངེས་མེད་དུ་འཛིན་པར་ཐལ་བ་སྤོང་བ་དང་། དེ་ཡི་གཟུང་ཡུལ་དབང་མངོན་དང་ལྷན་ཅིག་ཚོགས་ནས་རྐྱེན་བྱེད་པ་མི་འཐད་པར་ཐལ་བ་སྤོང་བ་དང་། མི་འཐད་པ་སྤོང་བ་དང་། དེ་འཐད་ན་གཟུང་འཛིན་མི་འཐད་པ་སྤོང་བའོ། དང་པོ་ནི་གཟུང་འཛིན་ཡིད་ཀྱི་མངོན་སུམ་ཆོས་ཅན། གཟུང་འཛིན་དབང་མངོན་ལས། གཟུང་འཛིན་དབང་མངོན་ལས་གཟུང་ཡུལ་གཞན་འཛིན་ན་ཡང་། གཟུང་ཡུལ་ངེས་པར་ཅན་འཛིན་པར་འདོད་པ་ཡིན་ཏེ། དབང་མངོན་རང་གི་གཟུང་དོན་གྱི་རྗེས་སུ་འགྲོ་བའི་དོན་སྐད་ཅིག་གཉིས་པ་དང་དུས་མཉམ་དུ་ཚོགས་པ་ལ་ལྟོས་པ་ཅན་གྱི་གཟུང་འཛིན་དབང་ཤེས་ཀྱི་བློ་ནི་ཆོས་ཅན། དེ་མ་ཐག་ཅན། དེ་མ་ཐག་པའི་རྒྱུ་ཡིན་པ་དེའི་ཕྱིར་གསུངས་བཞག་འདི་རྩ་བ་བྱས་ན། དེ་ཕྱིར་དབང་པོའི་རྣམ་པར་ཤེས། དེ་མ་ཐག་རྐྱེན་ལས་བྱུང་ཅན། ཡིད་ནི་ཡུལ་གཞན་ཉིད་འཛིན་བྱེད། དེ་ཕྱིར་ལོང་བས་མཐོང་བ་མིན། དེ་མ་རེད། རང་དོན་རྗེས་འགྲོའི་དོན་དུས་ཅན། རང་གི་གཟུང་དོན་གྱི་རྗེས་སུ་འགྲོ་བའི་དོན་སྐད་ཅིག་གཉིས་པ་དང་ཚོགས་པ་ལ་ལྟོས་པ་ཅན། རང་དོན་རྗེས་འགྲོའི་དོན་དུས་ཅན། དབང་ཤེས་བློ་ནི་རྒྱུ་ཡིན་ནོ། དེ་ཕྱིར་འདི་གཞན་འཛིན་ན་ཡང་ངེས་པར་འཛིན་པར་འདོད་པ་ཡིན། ད་དེ་བྱས་ཙང་དབང་ཤེས་ཀྱི་རྗེས་སུ་འབྲངས་ནས། དབང་ཤེས་ཀྱི་རྗེས་སུ་འབྲངས་ནས་དབང་མངོན་གྱི་དེ་མ་ཐག་རྐྱེན་བྱས་པ་ལ་བརྟེན་ནས། དེ་མ་ཐག་རྐྱེན་ཙམ་མ་རེད། ད་རུང་བདག་རྐྱེན། དབང་མངོན་གྱི་བདག་རྐྱེན་བྱས་པ་ལ་བརྟེན། དེ་མ་ཐག་རྐྱེན་བྱས་པ་ལ་བརྟེན་ནས་སྐྱེ་བ་ཡིན་པ་སོང་ཙང་། དབང་མངོན་གྱི་གང་འཛིན་པའི་གཟུང་དོན་དེ་དེ་ཁོ་ན་འཛིན་གྱི་སྐྱེ་བ་མ་རེད་དེ། ཡིན་ན་ཡང་། གཟུང་དོན་དེ་གི་རྗེས་སུ་འགྲོ་བ་ཅན་གྱི་དབང་མངོན་སྐད་ཅིག་གཉིས་པ་དང་དུས་མཉམ་དུ་སྐྱེས་པའི་གཟུགས་ལ་བརྟེན་ནས་སྐྱེ་གི་ཡོད་པ་སོང་ཙང་། སྐྱེ་གི་ཡོད་དུས་གོང་ལ་ཁོ་ཨ་ནི། ག་རེ་ཟེར་ན། ཡུལ་ངེས་མེད་འཛིན་པ་མ་རེད། ཡུལ་ངེས་མེད་དུ་འཛིན་པ་མ་རེད། ཡུལ་ངེས་པར་འཛིན་དགོས་ཀྱི་རེད། གཟུགས་འཛིན་དབང་མངོན་གྱི་རྗེས་སུ་འབྲང་བའི་ཡིད་མངོན་དེ་གིས་གཟུགས་འཛིན་དགོས་ཀྱི་རེད། སྒྲ་འཛིན་ཡིད་མངོན། སྒྲ་འཛིན་དབང་མངོན་གྱི་རྗེས་སུ་འབྲང་བའི་ཡིད་མངོན་དེ་གིས་ངེས་པར་དུ་སྒྲ་འཛིན་དགོས་ཀྱི་རེད། དེ་སྒྲ་འཛིན་ཡ་དེ་ཡང་གཟུགས་འཛིན་དབང་མངོན་འདྲ་བོ་ཅིག་ལ་ཆ་བཞག་ན། གཟུགས་འཛིན་དབང་མངོན་ལས་སྔོ་འཛིན་དབང་མངོན་གྱི་རྗེས་སུ་འབྲང་བའི་ཡིད་མངོན་དེ་གིས་སྔོན་པོ་འཛིན་དགོས་ཀྱི་རེད། ཨ་ནི་སེར་འཛིན་དབང་མངོན་གྱི་རྗེས་སུ་འབྲང་བའི་ཡིད་མངོན་དེ་གིས་སེར་པོ་འཛིན་དགོས་ཀྱི་རེད། དེ་ཡུལ་ངེས་མེད་དུ་འཛིན་པར་ཐལ་བ་སྤངས་པ། ཨ་ནི་དབང་མངོན་གྱི་བདག་རྐྱེན་བྱས། དེ་མ་ཐག་རྐྱེན་བྱས་པ་ལ་བརྟེན་ནས་སྐྱེ་ཡོང་གི་རེད་དུ་གསུང་གི་འདུག་བ། འདུག་བྱས། གཉིས་པ་ནི་དེའི་གཟུང་ཡུལ་དབང་མངོན། དེའི་གཟུང་ཡུལ། དབང་མངོན་དང་ལྷན་ཅིག་ཚོགས་ནས་རྐྱེན་བྱེད་པ་མི་འཐད་པ་སྤོང་བ། འོ་རེད། ད་དེ་དབང་མངོན་དང་ལྷན་ཅིག་ཚོགས་ནས་རྐྱེན་བྱེད་ཀྱི་རེད་གསུང་གི་ཡོད། དེ་ཕྱིར་འདི་གཞན་འཛིན་ན་ཡང་ངེས་པར་འཛིན་པར་འདོད་པ་ཡིན་གྱི། དེ་དང་བྱེད་མཚུངས་བྱེད་དུས་མཚུངས་མེད་ཅན། རང་ཤེས་དུས་ཅན་དོན་དག་ནི། ཇི་ལྟར་དབང་པོའི་ཤེས་པ་ཡིས། ལྷན་ཅིག་བྱེད་པ་ཡིན་ཞེ་ན། ད་དེ་ཁ་ཅིག་གི་འདོད་པ་དེ་རེད་ཤག་ཇི་ལྟར། ཡིད་མངོན་གྱི་གཟུང་དོན་དེ་དབང་པོའི་ཤེས་པ་དང་དུས་མཉམ་དུ་ཚོགས་ནས། དེ་ཡིས་ལྷན་ཅིག་བྱེད་པའི་རྐྱེན་བྱེད་པ་ཡིན་པ་མི་འཐད་པར་ཐལ། དེ་དང་འབྲས་བུ་བྱེད་པའི་དུས་མཚུངས་པ་མེད་པ་ཅན་ཡིན་པ་ཡིན་པའི་ཕྱིར། དེར་ཐལ། དེ་ནི་རང་འཛིན་ཤེས་པའི་དུས་ཅན་གྱི་དོན་དག་ཡིན་ལ། དབང་མངོན་ནི་དེའི་སྔར་ཡོད་པའི་ཕྱིར་ཅེ་ན། ད་འདི་ག་རེ་ཟེར་བ་རེད་ཟེར་ལབ་ན། གཟུང་དོན་དེ་གང་ཤེས་པ་ཁོ་རང་དང་དུས་མཉམ་དུ་ཡོད་དགོས་ཟེར་མཁན་ཅིག་རེད་དེ། ཤེས་པ་གང་དང་གང་ཡིན་ན་ཁོ་རང་གི་གཟུང་དོན་དེ་ཁོ་རང་དང་དུས་མཉམ་དུ་ཡོད་དགོས་ཟེར་མཁན། འདི་དཔེ་ཅིག་བྱས་ན་སེམས་ཙམ་པའི་གཞུང་ནས་ཡང་ཁྲིད་ཡོང་གི་ཡོད་རེད། སེམས་ཙམ་པའི་གཞུང་གི་ནང་ལོགས་ལ་ཡང་སྣང་བའི་དམིགས་པ་ཟེར་མཁན་ཅིག་ཡོད་རེད། དེ་ངེས་པར་དུ་དུས་མཉམ་ཡིན་དགོས་རེད། ཤེས་པ་དང་བདག་ཉིད་གཅིག་ཡིན་དགོས་རེད། ཨ་ནི་རྒྱུ་ཡི་དམིགས་པ་ཟེར་ཁ་ས་དེ་རྒྱུ་ཡི་གཟུང་དོན་ཟེར་མཁན་ཅིག་ཡོད་རེད། དེ་ལ་ཡང་ངེས་པར་དུ་ཤེས་པ་དེ་སྔ་ལོགས་སུ་འགྲོ་དགོས་རེད་དེ། བག་ཆགས་ཡིན་དགོས་རེད། ཤེས་པ་དེའི་སྟེང་གི་བག་ཆགས་ཡིན་དགོས་རེད། ཤེས་པ་དེ་གི་སྔ་ལོགས་དེ་མ་ཐག་པའི་དེ་མ་ཐག་ཅན་གྱི་ཀུན་གཞི་གི་སྟེང་གི་བག་ཆགས་ཡིན་དགོས་རེད། དེ་འདྲ་བ་གཅིག་གི་འཁྲུལ་ཡོང་དུས་གོང་ལ་རང་དང་གཟུང་དོན་གཉིས་དུས་གཅིག་དོན་དུས་གཅིག་མ་ཡིན་ན། ཨ་ནི་དབང་ཤེས་དེ་གི་སྔར་ཡོད་པ་གཅིག་གི་ཐོག་ནས་ཨ་ནི་རང་འཛིན་ཤེས་པའི་གི་ཤེས་པ་དེ་སྐྱེ་ཐུབ་ཀྱི་མ་རེད་ཟེར་ལབ་བྱས། འོ་འདུག་ཟེར་ཡོང་དུས་གོང་ལ་ཨ་ནི་རྒྱུ་ཡི་སྔར་ཆོས་ཅན། རྒྱུ་ཡི་ནུས་པ་མེད་པར་ཐལ། རྒྱུ་མེད་པའི་ཕྱིར། ཕྱིས་རྒྱུ་གྲུབ་པའི་དུས་ཀྱང་ཆོས་ཅན། འབྲས་བུ་ལ་འཕེན་པ་ཉེ་བར་མི་སྦྱོར་བར་ཐལ། འབྲས་བུ་དང་དུས་མཉམ་དུ་གྲུབ་པའི་ཕྱིར། དེས་ན་ཡིད་ཀྱི་མངོན་སུམ་གྱི་གཟུང་དོན་ཆོས་ཅན། རང་འཛིན་གྱི་བློ་དང་གཅིག་ནི་དུས་མཉམ་དུ་སྐྱེ་བ་མ་ཡིན་པར་ཐལ། རང་འཛིན་མངོན་སུམ་གྱི་རྒྱུ་ཡིན་པ་དེའི་ཕྱིར། ཁྱབ་པར་ཐལ། རྒྱུ་རྣམས་ཐམས་ཅད་རང་འབྲས་ཀྱི་སྔར་ཡོད་ཡིན་པའི་ཕྱིར། ད་དེ་གསལ་པོ་ཞེ་པོ་ཅིག་རེད་བ། ང་ཚོས་དཔེར་ན། རྒྱུ་རྣམས་ཐམས་ཅད་སྔར་ཡོད་ཡིན་ཟེར་ཡ་གི་ ཨ་ནི་རིགས་པ་འདི་ལ་བརྟེན་བྱས་སྔ་ལོགས་སུ་བྱུང་བ་རྒྱུ་ལ་བཞག་པ་རེད། ཡིན་ན་ཡང་རྣམ་འགྲེལ་གྱི་གཞུང་འདི་གི་དོན་ངོ་མ་བཤད་ཡོང་དུས་གོང་ལ་རྒྱུ་ཡིན་ན་རང་འགྲེལ་གྱི་སྔར་འགྲོ་དགོས་ཀྱི་རེད་ཟེར་ཡ་དེ་རེད་མ་གཏོགས། སྔར་བྱུང་བ་ཙམ་གྱིས་སྔར་ཡོད་པ་ཙམ་གྱིས་རྒྱུ་ཡིན་དགོས་ཟེར་ཡ་དེ་འདྲ་ཅིག་མི་འདུག་བསྡུས་གྲྭ་གི་ནང་ལོགས་བཤད་ན་སྔ་ལོགས་སུ་བྱུང་བ་རྒྱུའི་མཚན་ཉིད་ཟེར་ཡ་དེ་དེ་ཙམ་གྱི་བདེ་བོ་ཅིག་མ་རེད་བ། སྔ་ལོགས་སུ་བྱུང་བ་ཙམ་ལ། སྔ་ལོགས་སུ་ཡོད་པ་ཙམ་ལ། འོ་ན་རྒྱུ་བྱུང་བ་ཙམ་ལ་འདུག་བྱས་ནས་རྒྱུ་བཞག་ཡ་དེ་ཁག་པོ་ཅིག་རེད། ཡོད་པ་དང་བྱུང་བ་གཉིས་ད་ཏོག་ཙམ་འདྲ་གི་མི་འདུག་དེ་ཡིན་ན་ཡང་སྔ་ལོགས་སུ་བྱུང་བ་ཙམ་ལ་རྒྱུ་བཞག་ན་ཏོག་ཅུང་ཟད་ཁག་པོ་རེད། ད་ད་ལྟ་འདིའི་སྐབས་སུ་ག་རེ་གསུང་གི་འདུག་ཟེར་ལབ་ན། གཟུང་དོན་དེ་དུས་མཉམ་དུ་ཡོད་དགོས་རེད་ཟེར་ལབ་དུས་དུས་མཉམ་དུ་ཡོད་ན་འགྲིག་གི་མ་རེད་ཟེར། རྒྱུ་ཡི་སྔ་ལ། ཨ་ནི་རྒྱུ་ཡི་སྔོན་དུ་རྒྱུ་ཡི་ནུས་པ་མེད་ན། ཨ་ནི་མ་རེད། རྒྱུ་ཡི་སྔ་ལ་རྒྱུ་མེད་ན་ནི་ནུས་པ་ཡོད་མ་རེད། འབྲས་བུ་དང་དུས་མཉམ་དུ་གྲུབ་ན་འབྲས་བུ་ལ་ཕན་ཐོགས་པའི་གི་སྐད་ཆ་ཡོད་མ་རེད། དེ་ཡིན་པ་སོང་ཙང་ངེས་པར་དུ་ཨ་ནི་རྒྱུ་གང་དང་གང་ཡིན་པ་དེ་འབྲས་བུ་སྔ་ལོགས་དུ་ཡོད་དགོས་ཀྱི་རེད། སོ་དེ་གོང་ལ་རྒྱུ་འབྲས་དུས་མཉམ་འཕྲད་ཀྱི་མ་རེད་ཟེར་ཡ་དེ་རེད། ད་འདི་ལ་ཡ་ག་རེ་འདུག་ཟེར་ལབ་ན། མེད་པ་སྔ་ནུས་མེད་ཕྱིར་དང་། ཕྱིས་ཀྱང་ཉེ་བར་མི་འགྱུར་ཕྱིར། རྒྱུ་རྣམས་ཐམས་ཅད་སྔར་ཡོད་ཡིན། ད་འདི་ལུང་དེ་ང་ས་ག་ས་ག་ལ་མང་པོ་དྲངས་ཀྱི་རེད། མེད་པ་སྔ་ནུས་མེད་ཕྱིར་དང་། མེད་པ་སྔ་ནུས་མེད་ཕྱིར་དང་། ཕྱིས་ཀྱང་ཉེ་བར་མི་འགྱུར་ཕྱིར། རྒྱུ་རྣམས་ཐམས་ཅད་སྔར་ཡོད་ཡིན། དེ་ཕྱིར་རང་བློ་སྐྱེ་དོན་མིན། དུས་ཐ་དད་པས་ཇི་ལྟར་འཛིན་ཞེ་ན། ད་དེ་འོག་ལ་ཡ་དེ་འཐད་ན་ཨ་ནི་གཟུང་དོན་མི་འཐད་པར་ཐལ་བ་སྤོང་བ་རེད་པ། དེ་ལ་ཡང་ཡིད་ཀྱི་མངོན་སུམ་གྱི་གཟུང་དོན་དེ་ཇི་ལྟར་ཡིད་ཀྱི་མངོན་སུམ་གྱི་འཛིན་པ་མི་འཐད་པར་ཐལ། དེ་གཉིས་དུས་ཐ་དད་པའི་ཕྱིར་ཅེ་ན། བྱས་ཙང་། ཁོ་རང་གི་ཡིད་ཀྱི་མངོན་སུམ་གྱི་གཟུང་དོན་དེ་མངོན་སུམ་གྱི་ཡུལ་དེ་དང་དུས་མཉམ་དུ་འཛིན་དགོས་ཀྱི་རེད་ཟེར་ལབ་དུས་གོང་ལ། ཡིད་ཀྱི་མངོན་སུམ་གྱི་གཟུང་དོན་ཆོས་ཅན། ཡིད་ཀྱི་མངོན་སུམ་དེའི་གཟུང་དོན་ཡིན་ཏེ། ཡིད་ཀྱི་མངོན་སུམ་གྱི་ཤེས་པ་དེའི་རྣམ་པ་དངོས་སུ་འཇོག་ནུས་པའི་དོན་ཡིན་པའི་ཕྱིར། ཤེས་པའི་རྣམ་པ་དངོས་སུ་འཇོག་ནུས་པའི་དོན་ལ། ཨ་ནི་ཤེས་པ་དེ་གིས། ཤེས་པའི་རྣམ་པ་འཇོག་ནུས་པའི་རྒྱུ་ཉིད་ལ་ནི་གཟུང་བ་ཞེས། འདི་ནམ་རྒྱུན་བློ་ལ་བཟུང་དགོས་ཀྱི་རེད། གནད་འགག་ཆེན་པོ་རེད། ཤེས་པའི། ང་རང་ཚོ་ནམ་རྒྱུན་རྣམ་པ་དངོས་སུ་གཏོད་པར་བྱེད་པའི་རྒྱུ་ཡི་དངོས་པོ་ཟེར་ལབ་དགོས་རེད་པ། ད་ག་ནང་བཞིན་རྣམ་ལྡན་དུ་གཙོ་བོར་བྱེད་པར་བྱེད་པའི་རྐྱེན་ཟེར་ལབ་དགོས་རེད་པ། དེ་གི་དོན་དག་དེ་ད་ལྟ་འདིའི་སྐབས་སུ་བྱས་ཙང་ཡིད་ཀྱི་ཤེས་པ་དེ་གིས་རྣམ་པ་དངོས་སུ་འཇོག་ནུས་པའི་དོན་ཡིན་པ་སོང་ཙང་། ཨ་ནི་ཡིད་ཀྱི་ཤེས་པ་དེ་གི་གཟུང་དོན་ཟེར་གྱི་རེད། ཁྱབ་པར་ཐལ། རིག་པ་ཤེས་པ་ཡིས་དེ་འདྲའི་རྒྱུ་ཉིད་ལ་གཟུང་བ་ཞེས་བྱ་བའི་དོན་གྱི་འཇོག་བྱེད་དུ་ཤེས་པའི་ཕྱིར། རྒྱུ་ཉིད་ལ་ནི་གཟུང་བ་ཞེས། དེ་དུས་གོང་ལ་དེ་འདྲ་བའི་རྣམ་པ་དངོས་སུ་འཇོག་ནུས་པའི་རྒྱུ་ལ་ཨ་ནི་གཟུང་དོན་ཞེས་པའི་དོན་དུ་ཡང་རིག་པ་ཤེས་པ་དཔལ་ལྡན་ཆོས་ཀྱི་གྲགས་པས་གསུངས་ཡོད་རེད། གཟུང་འཛིན་ཡིད་ཀྱི་མངོན་སུམ་ལ་རྒྱུ་དུ་མ་ཉིད་ཡོད་ན་ཡང་། གཟུགས་སྐད་ཅིག་ཐ་མ་དེ་དེའི་གཟུང་དོན་ཡིན་ཏེ་ཏག་ཏག་རེད་བ། གཟུགས་སྐད་ཅིག་ཐ་མ་ཟེར་ཡ་དེ་གཟུགས་ཁོ་རང་གི་དཔེ་རིགས་འདྲ་ཐ་མ་གི་སྐད་ཆ་མ་ཡིན་པ་བྱས། གཟུགས་འཛིན་ཡིད་མངོན་གྱིས་གང་བཟུང་བའི་དོན་དེ་གཟུགས་འཛིན་དབང་མངོན་སྐད་ཅིག་ཐ་མ་དེ་དང་དུས་མཉམ་དུ་བྱུང་བའི་གཟུགས་སྐད་ཅིག་ཐ་མ་དེ་ཁོའི་གཟུང་དོན་ཡིན། འབྲས་བུ་ཡིད་མངོན་དེ་ཡིད་ཀྱི་རྣམ་པའི་རྗེས་སུ་བྱེད་ཅིང་། སྐྱེ་བ་གང་ཡིན་པའི་རྣམ་པ་དེའི་ངོ་བོའི་ལག་རྗེས་འཇོག་བྱེད་དེ་ལ་གཟུང་དོན་ཞེས་བརྗོད་པ་ཡིན་ལ། དུ་བྱེད་དུས། ཤེས་པ་གང་དང་གང་ཡིན་ན་ཁོ་རང་གི་གཟུང་དོན་ཟེར་ཡ་དེ། ཁོ་རང་ལ་ཡ་ཡུལ་གྱི་རྣམ་པར་ཤར་བ་དེ་གི་རྣམ་པའི་ངོ་བོ་དེའི་ལག་རྗེས་འཇོག་པར་བྱེད་པའི་གི་ཆོས་དེ་ལ་ཨ་ནི་གཟུང་དོན་ཟེར་གི་རེད། དེ་གཟུགས་དེ་གིས་བཞག་པ་རེད་ཟེར་གསུངས་འདུག་བ། འདུག་བྱས་ཡོང་དུས་ང་རང་ཚོ་ད། སྐྲ་ཤད་འཛག་པར་སྣང་བའི་དབང་ཤེས་དང་། མེད་པ་གསལ་སྣང་ཅན་གྱི་ཤེས་པ་རིགས་མང་པོ་ཅིག་ལ་དེའི་ནང་ནས་ཀྱང་སྐྲ་ཤད་འཛག་པར་སྣང་བའི་དབང་ཤེས་ལྟ་བུ་དེ་ལ། ཨ་ནི་སྐྲ་ཤད་འཛག་པའི་གི་སྐྲ་ཤད་འཛག་སྣང་གི་རྣམ་པ་དངོས་སུ་སྐྱེད་པར་བྱེད་པའི་རྐྱེན་ཡོད་དམ་མེད། རྣམ་པ་དེ་དངོས་སུ་ལག་རྗེས་འཇོག་པར་བྱེད་པའི་རྐྱེན་ཡོད་དམ་མེད། དེ་ཏན་ཏན་ཡོད་དགོས་ཀྱི་རེད་བསམ་གྱི་འདུག་དམིགས་རྐྱེན་ཡོད་རེད་པ། རྣམ་ལྡན་དུ་གཙོ་བོ་དངོས་སུ་བྱེད་པར་བྱེད་པའི་རྐྱེན་ཡོད་རེད་པ། དེ་ཡོད་ན་ད་དེ་ལ་ཡང་གཟུང་དོན་ཡོད་འགྲོ་གི་འདུག་བ་ཟེར་ལབ་བྱས་ཡང་དོགས་པ་དེ་གཞན་དག་ཅིག་ཡོང་གི་རེད་པ། འོ་འདུག་བྱས། ལག་རྗེས་འཇོག་བྱེད་དེ་ལ་གཟུང་དོན་ཞེས་བརྗོད་པ་ཡིན་ལ། དེས་གཟུགས་དེ་ཡིས་བཞག་པའི་ཕྱིར་གསུངས་རྒྱུ་བྱས། ད་ཡིད་ཀྱི་མངོན་སུམ་དེ་རེད། རེད། ད་ང་ཚོ་མགྱོགས་མགྱོགས་འདྲ་པོ་ཞིག་ནི་ཀློག་བསྡད་ན་མ་གཏོགས་ཚར་མི་ཚར་ངེས་ཀྱི་བཟོ་འདྲ་ཞིག་འདུག་དེ་གི་ཏོག་ཙམ་མགྱོགས་པོ་རེད། ཡིན་ན་ཡང་འདི་ཚོ་ད་དོན་དག་ཁོ་ར་འཕྲོད་པོ་འདུག་བ། ཨ་ནི་དེའི་ཐོག་ལ་ང་རང་ཚོ་གཞུང་ཁོ་རང་ལ་མར་བལྟས་ནས་བཤད་དུས་གོང་ལ་མ་ཤེས་པ་མང་པོ་ཅིག་ཁ་གསལ་པོ་དང་ཁུངས་བཙན་པོ་ཆགས་འགྲོ་གི་འདུག་དངོས་གནས་ཡིན་ད། ཁུངས་བཙན་པོ་ཞེ་པོ་ཆགས་ཀྱི་འདུག་ང་འདྲ་པོ་ཡིན་ན་དེ་ཡིན། སྔས་མ་ཁོ་བློ་རིག་གིས་བཤད་པའི་སྐབས་ནས་ཡང་རྒན་རྣམ་པ་ཚོས་ཀྱིས་གསུངས་བསྡད་ཀྱི་རེད་པ། ང་རང་ཚོ་ཡིད་མངོན་དེ་ཚོ་གང་ལ་གང་འཚམ་རེད། མ་གི་མཚན་ཉིད་ཡོད་རེད། དབྱེ་བ་ཡོད་རེད། ད་ཅིག་ཚང་མ་ཅིག་བཞག་བཞག་ཡོད་རེད་པ། རིགས་རྒྱན་གྱི་ནང་ལ་དེ་འདྲ་ཡོད་རེད། རེད་དེ། ཐར་ལམ་གསལ་བྱེད་འདི་ཚོའི་གི་དཔེ་ཚད་མ་རྣམ་འགྲེལ་གྱི་གཞུང་ཁོ་རང་མར་འགྲེལ་ནས་བཤད་ཡོང་དུས་གོང་ལ་ཨ་ནི་དེའི་ནང་ལ་གནད་དོན་མང་པོ་ཅིག་སྟོན་ཡོང་ཡ་དང་རིགས་པའི་སྒྲུབ་བྱེད་མང་པོ་ཅིག་ཡོད་པ་སོང་ཙང་ང་ཚོ་ཏོག་ཙམ་འདྲ་གི་མི་འདུག་འོ་འདུག་བྱེད་དུས་གོང་ལ་རྣམ་པ་ཚོ་ར་འཕྲོད་པ་ལས་ཡག་ག་ཡོད་རྒྱུ་རེད། གཞུང་ཁོ་རང་ཁུངས་བཙན་པ་ཡོད་དུས་སོ་སོའི་གི་སེམས་ལ་བརྟན་པ་ཡོང་དགོས་རེད་པ། འོ་འདུག་སེ་ཡིན། ད་འགྲེལ་པ་ཅིག་ང་ཚོ་དེ་རིང་འདི་བཞག་ཞུ། རང་རིག་མངོན་སུམ།